ད་ལྟ་ང་ཚོའི་དེ་རིང་གི་གྲོས་གླེང་གི་བརྗོད་གཞི་གཉིས་པ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་བརྗོད་གཞི་གཉིས་པ་དེ་ནི་ལོ་ལྟར་ཕྱི་ཕྱོགས་སུ་ཡོད་པའི་རྩོམ་པ་པོ་དང་འགྲོ་བ་མིའི་ཐོབ་ཐང་ལས་འགུལ་སྤེལ་མཁན་ཚོས་བོད་ནང་གི་བཙོན་འོག་ཏུ་ཡོད་པའི་རྩོམ་པ་པོ་ཚོ་ལ་དྲན་གསོ་ཞུ་གི་ཡོད་པ་དང་། དེ་བཞིན་བོད་ནང་གི་རྩོམ་པ་པོ་ཚོའི་སྙིང་སྟོབས་དང་ཁོང་ཚོའི་རྩོམ་ཆོས་ཀྱི་ཤུགས་རྐྱེན་སོགས་ཀྱི་ཐོག་ལ་ཡང་གྲོས་གླེང་ཞུ་ཡ་ཡིན། ང་ཚོའི་གྲོས་གླེང་ལས་རིམ་དེའི་ནང་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་ཏཱ་ལའི་བླ་མའི་མཐོ་སློབ་ཁང་གི་རྩོམ་རིག་གི་དགེ་རྒན་ཨ་འབྲུག་དཀོན་མཆོག་ལགས་གདན་འདྲེན་ཞུས་ཡོད། བཀྲ་ཤིས་བདེ་ལེགས་དཀོན་མཆོག་ལགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་ལྟ་ཁ་སང་ཚེས་པ་15འི་ཉིན་ཀ་དེ་ལ་ཡ་ད་བཞུགས་སྒར་རྡ་རམ་ས་ལ་དང་དེ་བཞིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་། རྒྱ་གར་ལྷོ་ཕྱོགས་ལ་ཏཱ་ལའི་བླ་མའི་མཐོ་སློབ་ཁང་སོགས་ག་ས་ག་ལ་ཡ་ད་རྒྱལ་སྤྱིའི་བཙོན་འོག་ཏུ་ཡོད་པའི་རྩོམ་པ་པོའི་ཉིན་མོ་ལ་ཡ་དྲན་གསོ་ཞུས་རྗེས་ལས་འགུལ་སྤེལ་གནང་ཡོད་རེད། རྒྱལ་སྤྱིའི་ཐོག་གི་ལས་འགུལ་དེ་ཚོ་81ནས་འགོ་བཙུགས་ཤག་ཕྱི་ཕྱོགས་ལ་ཡོད་པའི་བཙན་བྱོལ་གྱི་རྩོམ་པ་པོའི་མཐུན་ཚོགས་སོགས་ནས་ལས་འགུལ་དེ་ཚོ་སྤེལ་ཡག་ག་དུས་ནས་འགོ་བཙུགས་གནང་ཡོད་རེད། ལགས་པ་སངས་རྒྱས་ལགས། འདི་ང་ཚོའི་ཕྱིར་སྡོད་བོད་རྩོམ་པ་པོའི་མཐུན་ཚོགས་ཚུགས་ནས་ད་བར་དུ་ལོ་ངོ་ཏོག་ཙམ་མང་པོ་འགྲོ་གི་ཡོད་རེད། ཆེད་དུ་སྐབས་སུ་ཨ་ནི་ད་དེའི་སྔོན་མ་དེ་ཚོ་སྐབས་ལ་ག་འདྲ་བྱས་མེད་ངས་གསལ་པོ་ཤེས་མ་སོང་། ཡིན་པ་ཡིན་ན་ཉེ་བའི་ཆར་ནས་ཕལ་ཆེར་ཅིག་2012དུ་བ་ནས་ད་ལྟ་བར་དུ་ལོ་ལྟར་རེ་བཞིན་དེ་བཙོན་འོག་རྩོམ་པ་པོའི་ཉིན་མོ་དེ་སྲུང་བརྩི་བྱེད་བཞིན་པ་དེ་འདྲ་ཅིག་རེད་ཤག་ལགས་སོ། སྤྱིར་བཏང་རྣམ་པ་ཚོས་ཀྱིས་ད་བཞུགས་སྒར་རྡ་རམ་ས་ལ་ཡིན་ན་གསར་འགོད་ལྷན་ཚོགས་ཚོགས་གནང་རྗེས་དྲན་གསོ་གནང་ཤག་བོད་ཀྱི་པེན་རྩོམ་པ་པོ་མཐུན་ཚོགས་དང་ད་ག་ནང་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་མཉམ་འབྲེལ་ཐོག་ནས་དེ་འདྲ་གནང་ཤག་མ་གིའི་ལྷོ་ཕྱོགས་ལ་ཏཱ་ལའི་བླ་མ་མཐོ་སློབ་ཁང་ནས་ལས་འགུལ་འདི་ཉིན་གང་ལས་འགུལ་ག་རེ་ག་རེ་སྤེལ་གནང་ཡོད་རེད། ད་སྤྱིར་བཏང་ང་ཚོ་འདི་མཐོ་སློབ་ལ་བོད་ཀྱི་རྩོམ་རིག་དང་སྐད་ཡིག་ཆེད་སྦྱོང་གི་སློབ་ཕྲུག་100ལྷག་ཅིག་ཡོད་རེད། ཨ་ནི་ཁོང་ཚོ་ག་རེ་ཟེར་བ་རེད། མང་ཆེ་བོད་ནས་སླེབས་པ་ཡིན་ཙང་ཨ་ནི་སྤྱིར་བཏང་སྤྱི་ཚོགས་དང་རིག་གཞུང་གི་རྒྱབ་ལྗོངས་ཡང་ཨ་ནི་བོད་དང་ཁ་ཐག་ཉེ་བ་དང་ལྷག་པར་གྱི་རྩོམ་རིག་དང་ཨ་ནི་དེ་ཚོ་ལ་དོ་སྣང་ཡང་དམིགས་བསལ་ཡོད་རེད། ཨ་ནི་ང་ཚོ་འདི་ལ་ཨ་ནི་བཙོན་འོག་རྩོམ་པ་པོའི་ཉིན་མོ་དེ་ལ་ཨ་ནི་སྤྱིར་བཏང་གི་བོད་ནང་གི་རྩོམ་པ་པོ་དེ་ཚོའི་གནས་བབ། ཨ་ནི་ཁོང་ཚོ་བཙོན་འོག་ན་ཡོད་པའི་རྩོམ་པ་པོ་དེ་དག་གི་བརྩམས་ཆོས། ཨ་ནི་ད་དེ་ཚོ་གང་ལ་གང་འཚམ་གྱི་ང་ཚོའི་སྙན་ངག་གྱེར་འདོན་དང་ཨ་ནི་མྱ་ངན་དང་ཅིག་ཡང་ན་རང་དབང་དང་འབྲེལ་ཡོད་པའི་རོལ་དབྱངས། གླུ་གཞས། དེ་ལ་སོགས་པའི་ཅིག་རྣམ་པ་མང་པོ་ཞིག་གི་ངོས་ནས་ཅིག་ད་ཁོང་ཚོ་ལ་གདེང་འཇོག་དང་ཡང་ན་རྗེས་དྲན། འོ་དེ་འདྲ་ཅིག་ཡོད། དེ་འདྲ་ཅིག་རེད། ལགས་སོ། ཨ་ནི་དཀོན་མཆོག་ལགས་ཡིན་ན་ཏཱ་ལའི་བླ་མའི་མཐོ་སློབ་ཁང་གི་རྩོམ་རིག་གི་དགེ་རྒན་གནང་ཡོང་གི་ཡོད་དུས་ཙམ་པ། ཕྱི་ཕྱོགས་ཀྱི་བོད་པ་ཚོའི་སློབ་གྲྭ་ལྷག་པར་དུ་མཐོ་རིམ་སློབ་གྲྭའི་སློབ་ཕྲུག་ཚོས་བོད་ནང་ལོགས་ཀྱི་རྩོམ་ཆོས་དེ་ཚོ་ལ་ཡ་དོ་སྣང་དང་དེ་ཚོ་དང་ལྟ་ཕྱོགས་ག་འདྲ་རེ་བྱུང་། ཁོང་ཚོས་ཀྱི་ད་བོད་ནང་གི་རྩོམ་དེ་ཚོའི་གི་རིན་ཐང་རེ་ཅིག་ག་ཚོད་ཙམ་ལ་ངོས་འཛིན་བྱེད་ཀྱི་སློབ་གྲྭ་ཚོས། ད་སྤྱིར་བཏང་ད་ད་ལྟ་ཨ་ནི་ང་ད་ལྟ་བར་དུ་འབྲེལ་བ་བྱུང་བསྡད་གི་བོད་པ་གི་མཐོ་རིམ་སློབ་གྲྭ་དེ་ཚོ་ཨ་ནི་མང་ཆེ་བ་བརྒྱ་ཆ་མང་ཤོས་དེ་ཨ་ནི་ཁོང་ཚོ་སློབ་སྦྱོང་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན་ཡང་ཨ་ནི་ཁོང་ཚོ་བོད་ནས་སླེབས་པ་ཡིན་ཙང་ཨ་ནི་ད་ལྟ་ངས་གོང་ནས་ཞུས་པ་ནང་བཞིན་གྱི་རྒྱབ་ལྗོངས་ཀྱི་ཆ་ནས་ཨ་ནི་ཁོང་ཚོ་ལ་དེ་གོ་རྟོགས་དང་མྱོང་ཚོར་དང་སོ་སོའི་མི་ཚེ་དང་ཐད་ཀར་གྱི་བོད་ནང་གི་གནས་སྟངས་དང་འབྲེལ་བ་ཡོད་པ་རེད། ཨ་ནི་ལྷག་པར་དུ་ཡང་ང་ཚོའི་རྩོམ་རིག་ཟེར་ཡ་དེ་གཅིག་ནས་མི་སྒེར་དང་ཁ་ཐག་ཉེ་བའི་རིག་གནས་ཅིག་ཆགས་ཀྱི་ཡོད་རེད། གཉིས་ནས་ཨ་ནི་རྩོམ་རིག་ཟེར་ཡ་དེ་ཕྱོགས་ནས་བསམ་གཞིག་གཏིང་ཟབ་པོ་ཅིག་དང་ཕྱོགས་ནས་སྒྱུ་རྩལ་གྱི་འགུག་ཤུགས་དང་འབྲེལ་བ་ཡོད་ཙང་ཨ་ནི་ན་གཞོན་དང་དེ་གི་སྙིང་སྟོབས་དང་འབྲེལ་བ་ཡོད་པ་ཅིག་རེད། ཕྱོགས་གཞན་པ་ཅིག་ནས་ཨ་ནི་བོད་ཕྱི་ནང་གཉིས་ཀ་གི་འབྲེལ་བ་བཅས་ཀྱི་བསམ་བློ་གི་ཟམ་པ་འདྲ་བོ་དེ་ཨ་ནི་ད་རྩོམ་རིག་ཕལ་ཆེར་ཁོ་ན་ཆགས་བསྡད་པ་འདི་འདྲའི་གནས་སྟངས་ཅིག་གི་འོག་ནས་ཨ་ནི་ཕྱི་ལོགས་ནས་འཚར་ལོངས་བྱུང་བ་ཡིན་པ་ཡིན་ན་ཡང་བོད་ཀྱི་སྐད་ཡིག་དང་རྩོམ་རིག་དེ་ཚོ་ལ་ཅིག་ཆེད་སྦྱོང་བྱས་ནས་རྨང་གཞི་ངེས་ཅན་སོན་དོན་ནས་སློབ་ཕྲུག་དེ་ཚོ་ལ་ཨ་ནི་ཁོང་ཚོ་དེ་དག་ལ་རྦད་དེ་དོ་སྣང་དང་སྤྲོ་སྣང་ཤུགས་ཆེན་པོ་ཡོད་པ་མ་ཟད་ཁོང་ཚོའི་མི་ཚེ་དང་བསམ་བློ་གཏོང་ཕྱོགས་ལ་ཡང་དེའི་ཤུགས་རྐྱེན་དང་འགྱུར་ལྡོག་ཡང་འགྲོ་གི་ཡོད་པའི་འདི་འདྲའི་གནས་ཚུལ་ཡང་མཐོང་གི་འདུག་སྤྱིར་བཏང་ནས་ད་བོད་ནང་ལོགས་ཀྱི་རྩོམ་པ་པོ་ཚོ་ད་མང་པོ་ཅིག་ད་ང་ཚོས་ཤེས་གསལ་ལྟར་རྒྱ་ནག་གི་འོག་ལ་ཡ་རྩོམ་འབྲི་བྱེད་དགོས་དུས་ཙམ་པ་ཁོ་ཚོས་ཀྱི་རྩོམ་བྲིས་དུས་ཙམ་པ་ཁོར་ཡུག་ག་འདྲ་ཅིག་འོག་ལ་ཡ་གདོང་ལེན་བྱས་བྱས་རྩོམ་བྲིས་ཀྱི་ཡོད་པ་ངོས་འཛིན་གནང་གི་ཡོད། ཁོ་ཚོའི་དཀའ་ངལ་དེ་ད་ག་འདྲ་ཅིག་འགྲེལ་བཤད་རེ་ཅིག་བརྒྱབ་པ་ཡིན་ན་ག་ཚོད་ཅིག་ཤུགས་ཆེན་པོ་ཅིག་ངོས་འཛིན་གནང་གི་ཡོད། ད་དེ་ཅིག་རྙོག་དྲ་ཚ་བོ་རེད་བ། ཡིན་པ་ཡིན་ན་ད་ང་ཚོ་ཁྱོན་ཡོངས་ནས་རྒྱ་ནག་གི་ཨ་ནི་བོད་པ་ཚུད་པའི་ཨ་ནི་རྒྱ་ནག་གི་དབང་བསྒྱུར་འོག་ནས་མི་རིགས་དང་ཡང་ན་རྒྱ་རིགས་ཚུད་པའི་ཨ་ནི་ད་རྒྱལ་ཁབ་ཆེན་པོ་དེའི་འོག་ན་ཡོད་པའི་མི་འབོར་དུང་ཕྱུར་མང་པོ་དེ་དག་དབང་བསྒྱུར་བྱེད་ཀྱི་ལག་ཆ་ཆེ་ཤོས་དེ་ངས་བྱས་པ་ཡིན་ན་ཨ་ནི་དམག་མི་ཡ་མ་རེད། དྲག་པོའི་སྟོབས་ཤུགས་ཙམ་ཡང་མ་རེད། གཙོ་ཆེ་ཤོས་ཅིག་དེ་དུས་རབས་འདིའི་ནང་དུས་རབས་ཕྱེད་ཀ་ཅིག་གི་ནང་ལ་ཅིག་ཁོང་ཚོས་བེད་སྤྱོད་དང་ལག་ཆ་འདྲ་བོ་དེ་ནས་ཤུགས་སྐྱོན་ས་ཡོད་ན་མེད་ན་ཅིག་དྲིལ་བསྒྲགས་ཀྱི་ལས་ཀ་དེ་རེད་བ། བྱེད་དུས་སྐབས་སུ་ད་ཨ་ནི་དྲིལ་བསྒྲགས་བྱེད་སྟངས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོའི་ཆབ་སྲིད་ཙམ་མ་ཡིན་པ་ཨ་ནི་མི་རིགས་ཀྱི་སྒང་ལ་སླེབས་དུས་སྐབས་སུ་རིག་གཞུང་གི་སྒང་ནས་དྲིལ་བསྒྲགས་དང་ཨ་ནི་གང་ལྟར་ཀྱང་རིག་གཞུང་གི་སྒང་ནས་བཙན་རྒྱལ་རིང་ལུགས་ཀྱི་བསམ་བློ་རོ་དེ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་སྒེར་གཅོད་ཀྱི་བསམ་བློ་དང་ཡང་ན་དེ་ལྟ་བུའི་ཅིག་དབྱེ་འབྱེད་ཀྱི་བསམ་བློ་དང་འདི་འདྲའི་གི་སྲིད་ཇུས་ཟིག་དང་འདི་འདྲའི་ཅིག་བཏང་ཡོང་གི་རེད། ཁྱོན་ཡོངས་ནས་བྱས་པ་ཡིན་ན་ཨ་ནི་བོད་ནང་གི་རྩོམ་པ་པོ་དེ་ཚོ་གི་ཅིག་ཁོར་ཡུག་གི་གདོང་ལེན་བྱེད་དགོས་ས་འདྲ་བོ་དེ་ག་འདྲ་ཅིག་རེད་ཟེར་སྐབས་སུ་ཨ་ནི་ཁོ་རང་ཚོ་སེམས་ན་ག་རེ་བསམ་གི་ཡོད་པ་དངོས་ཡོད་གནས་ཚུལ་ལ་ག་རེ་མཐོང་གི་ཡོད་པ་དེ་གི་དེ་ཨ་ནི་བཤད་མ་ཐུབ་ཡ་ཅིག་དང་བཤད་མི་ཆོག་པ་ཅིག་ཁོར་ཡུག་ཅིག་དང་ཨ་ནི་ཁོ་རང་ཚོ་གི་ཨ་ནི་དོན་དངོས་གི་གནས་ཚུལ་དང་མི་མཐུན་པའི་གནས་ཚུལ་མང་པོ་ཅིག་ངེས་པར་དུ་བཤད་དགོས་གི་ཡོད་པ་གི་ཡང་ན་དེ་ལྟ་བུའི་མང་པོ་ཅིག་ཐུག་གི་ཡོད་པ་གི་དེ་ལྟ་བུའི་གནས་ཚུལ་ཅིག་གི་འོག་ནས་ཅིག་བཀག་སྡོམ་དང་དབྱེ་འབྱེད་ཤུགས་ཆེན་པོ་གི་ཐོག་ནས་ཅིག་བསམ་བློ་གི་རང་དབང་མེད་པ་གི་ཁོར་ཡུག་ཅིག་གི་ནང་ལ་ཨ་ནི་ཁོང་ཚོས་རྩོམ་འབྲི་ཡ་དང་ཨ་ནི་ཅིག་གདོང་ལེན་བྱེད་དགོས་གི་ཁོར་ཡུག་དེ་འདི་འདྲ་ཅིག་རེད་བསམ་གི་ཡོད། ལགས་སོ། ད་ལྟའི་མཚམས་དེ་ལ་ཡ་ཁ་ཉིན་བཞུགས་སྒར་རྡ་རམ་ས་ལ་ལ་ཡ་བཙོན་འོག་ཏུ་ཡོད་པའི་བོད་ཀྱི་རྩོམ་པ་པོ་ཚོ་ལ་ཡ་དྲན་གསོའི་ཉིན་མོ་དེ་ལ་ཡ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དབུ་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས་རྩོམ་པ་པོ་ཚོས་ཀྱི་སྨྱུ་གུ་གི་དམག་རྒྱག་ཡ་དེ་ཧ་ཅང་གི་ད་གལ་ཆེན་པོ་ཡིན་པའི་འདི་འདྲས་ཅིག་བཀའ་སློབ་གནང་ཤག་འདི་ཅིག་མར་སྤྱན་འབུལ་ཞུ་གི་ཡིན། བཙན་བྱོལ་གྱི་སློབ་གྲྭའི་ནང་ལ་དེ་བགྲོ་གླེང་ག་རེ་ཅིག་ཡང་སེ་ཡོང་དགོས་ཡ་དེ་ག་གི་ནུས་པ་ཆེ་ཡོད་རེད། དེའི་ནུས་པ་བྱེད་ཀྱི་རེད། སྨྱུ་གུ་ནུས་པ་བྱེད་ཀྱི་རེད་ཟེར་འདི་དེ་བརྗོད་གཞི་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཕ་གིའི་ང་ཚོའི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡིན་ནའི་རེད། ཕ་གིའི་དེ་རྒྱ་ནག་གི་སྤྱི་ཚོགས་ནང་ལ་རྒྱ་མིའི་མཁས་པ་དང་རྩོམ་པ་པོ་ལ་བོད་ཀྱི་འཐབ་རྩོད་ཀྱི་ངོ་བོ་དེ་རྦད་དེ་སོ་སོས་སྐད་ཆ་བཤད་རྩོམ་བྲིས་ནས་དེ་བྱེད་ཡག་དེ་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལགས་སོ། དཀོན་མཆོག་ལགས། ད་ད་ལྟ་ཁོང་ལ་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གསུངས་ནང་བཞིན་རེད། རྩོམ་ཟེར་དེ་གི་ནུས་པ་དེ་ད་ཧ་ཅང་ད་འཛམ་བུ་གླིང་ག་ས་བོད་གཅིག་པོ་མ་རེད་པ། ག་ས་ག་ལ་ནུས་པ་ཤུགས་ཆེན་པོ་ཅིག་ཐོན་བསྡད་ཀྱི་ཡོད་རེད་པ། དཀོན་མཆོག་ལགས་ཀྱིས་བྱས་པ་ཡིན་ན་བོད་ནང་ལོགས་ཀྱི་རྩོམ་དེ་ཚོས་བོད་ཕྱི་ནང་ཡོངས་ལ་ཤུགས་རྐྱེན་ག་ཚད་ཅིག་ཡོང་གི་རེད་ཡོང་གི་འདུག་སྒོམ་གནང་གི་ཡོད་ན། ད་དེ་གནས་ཚུལ་དེ་ཏོག་ཙམ་གཏིང་རིང་པོ་འདྲ་བོ་ཅིག་རེད། ད་ཡིན་ན་ཁྱོན་ཡོངས་ནས་ང་ཚོས་ཅིག་སྡོམ་འདྲ་བོ་ཅིག་བརྒྱབ་ནས་ཞུས་པ་ཡིན་ན་ག་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ཟེར་ཡ་ན། དང་པོ་ང་ཚོས་བོད་ཀྱི་1959ནས་79གི་བར་ལ་བོད་ཀྱི་རྩོམ་རིག་གི་ལོ་རྒྱུས་ཀྱི་ཐོག་གི་མུན་ནག་གི་དུས་རབས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་དེའི་སྐབས་ལ་རྩོམ་རིག་ཟེར་དེ་ཕལ་ཆེར་རྒྱུན་ཆད་སོང་བ་རེད། 79དང་81ནས་ད་ལྟ་བར་དུ་ཕལ་ཆེར་ད་བོད་ཀྱི་རྩོམ་རིག་གི་ཅིག་མཁའ་དབུགས་དང་ཁོར་ཡུག་འདྲ་བོ་ཅིག་གྲུབ་ནས་ལོ་ངོ་35ཡས་མས་ཅིག་གི་འདི་འདྲ་ཅིག་རེད། འདི་འདྲའི་ཅིག་གི་བརྒྱུད་རིམ་གྱི་ནང་ལོགས་ལ་ཨ་ནི་བོད་ཀྱི་རྩོམ་རིག་གི་བོད་ཀྱི་སྤྱི་ཚོགས་ཁྱོན་ཡོངས་ལ་ཤུགས་རྐྱེན་ཤུགས་ཆེན་པོ་ཅིག་ཐེབས་ཡོད་རེད། གང་ཡིན་ཟེར་ན་སྐབས་དེ་དུས་བོད་ནང་ལ་ང་ཚོ་ཡིན་པ་ན་ཅིག་སྐད་ཆ་གཅིག་དང་བརྒྱུད་ལམ་གཅིག་མ་ཞིག་ཡོད་མ་རེད། སྐད་ཆ་གཅིག་གཞུང་ཕྱོགས་ཀྱི་དྲིལ་བསྒྲགས་དང་བརྒྱུད་ལམ་གཅིག་ཏུ་གཞུང་གི་དྲིལ་བསྒྲགས་ཀྱི་ཁྱབ་ཁོངས་དེ་གི་དེ་རེད། ཡིན་པ་ཡིན་ན་བོད་ཀྱི་རྩོམ་རིག་དང་ཨ་ནི་རྩོམ་རིག་གི་བརྒྱུད་ལམ་དུ་གསར་བ་ཐོན་པའི་རྗེས་ལ་ཨ་ནི་བོད་ནང་ལ་ཅིག་བསམ་ཚུལ་མི་འདྲ་བ་མང་པོ་ཅིག་ཐོན་ཡོང་བ་དང་བརྒྱུད་ལམ་རྣམ་པ་སྣ་ཚོགས་ཅིག་ཐོབ་ཡོང་བ་ཡིན་ཙང་ཨ་ནི་བོད་ཀྱི་མི་རིགས་ཀྱི་ལ་རྒྱ་དང་འདུ་ཤེས་དེ་གི་དེ་ཨ་ནི་སྤྱི་ཚོགས་ཁྱོན་ཡོངས་ལ་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་རེད། གཅིག་བྱས། གཉིས་ནས་བོད་ཀྱི་རྩོམ་པ་པོ་དེ་ཚོ་ལ་ཨ་ནི་རང་བཞིན་གྱི་རྩོམ་ཡིག་གི་བརྒྱུད་ནས་བསམ་བློ་གི་ཁོར་ཡུག་ཅིག་གྲུབ་ནས་མི་རབས་གསར་བའི་ཅིག་དཔུང་སྡེ་འདྲ་བོ་ཅིག་གྲུབ་ནས་ཨ་ནི་དེ་དག་གི་ཅིག་རིག་གཞུང་མ་འདྲ་བ་དང་བསམ་བློ་མ་འདྲ་བ་དང་ལྟ་ཚུལ་མ་འདྲ་བ་དང་དེ་ལྟ་བུའི་ཅིག་བརྗེ་བོ་ཕན་ཚུན་ཅིག་བརྗེ་རེས་བྱེད་ཡ་དང་ཡང་ན་ཅིག་དེ་ལྟ་བུའི་བསམ་བློ་གཏོང་ཡ་དང་བསམ་བློ་དེ་མངོན་ཡ་གི་སྐད་ཆ་བཤད་ས་གི་ཁོར་ཡུག་ཅིག་གྲུབ་ཡོད་དུས་སྐབས་སུ་བོད་ཀྱི་མི་རབས་གསར་བ་དེ་ཚོ་སོ་སོ་གི་བསམ་བློ་དང་ཕུགས་བསམ་དང་སྙིང་སྟོབས་མངོན་ས་གི་སྡིངས་ཆ་ཆེན་པོ་ཅིག་ཆགས་ཡོད་རེད། མདོར་བསྡུས་ཡིན་ན་ངས་ད་ལྟའི་ང་ཚོ་དུས་རབས་ཕྱེད་ཀ་དེའི་ནང་ལོགས་ལ་ཕྱི་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་སྣེ་ཁྲིད་པའི་བོད་ཀྱི་ནང་བསྟན་ཤེས་རིག་འདི་ན་འདྲ་གི་ནང་པའི་ཆོས་ལུགས་ཀྱི་འཛམ་བུ་གླིང་དར་སྲོལ་གསར་བ་ཆེན་པོ་ཟིག་འགྲོ་བ་དེ་དང་། བོད་ནང་ལོགས་ཀྱི་མི་རབས་གསར་བ་དེ་ཚོ་གི་འབད་བརྩོན་གྱི་འོག་ནས་བོད་ཀྱི་རྩོམ་རིག་གསར་བ་ཟེར་ན་འདྲ་གི་དེའི་གི་ཁོར་ཡུག་གི་གྲུབ་པའི་གྲུབ་འབྲས་ཟེར་ན་ཤུགས་རྐྱེན་གཉིས་ཀ་ད་ལྟའི་དུས་རབས་ཀྱི་ནང་ལོགས་ལ་བོད་ཀྱི་འཛམ་བུ་གླིང་དང་བོད་ཀྱི་སྤྱི་ཚོགས་ལ་ཤུགས་རྐྱེན་ཆེ་ཤོས་གཉིས་ཀྱི་རེད་བསམ་གྱི་ཡོད། ལགས་སོ། དཀོན་མཆོག་ལགས། ད་ག་ནང་བཞིན་ད་བོད་ནང་གི་བརྩམས་ཆོས་དེ་ཚོའི་ཁ་ཕྱོགས་ངོས་ནས་བལྟས་པ་ཡིན་ན་ད་དེང་སང་ག་འདྲ་ཅིག་ལ་འགྲོ་གི་ཡོད་པ་ངོས་འཛིན་གཏོང་གི་ཡོད། ད་པ་སངས་རྒྱས་ལགས་དེ་ཡང་གནས་ཚུལ་ཁ་ཤས་ཅིག་རེད། ད་རྩོམ་གྱི་ནང་དོན་གྱི་ཐོག་ནས་བཤད་པ་ཡིན་ན་རྩོམ་ང་ཚོས་དུས་སྐབས་དང་སྤྱི་ཚོགས་གནས་སྟངས་གསར་བའི་འོག་ལ་རྩོམ་འབྲི་བ་གི་ཐོག་མའི་དུས་སྐབས་ལ་ག་རེ་བྱས་རེད་ཟེར་སྐབས་སུ། བོད་པ་གི་སྤྱི་ཚོགས་དང་དུས་སྐབས་དང་ཅིག་སྤྱི་ཚོགས་ཀྱི་གསར་བའི་འགྱུར་ལྡོག་གི་ནང་ཕར་འགྲོ་དགོས་ཀྱི་ཡོད་ཙང་། ཨ་ནི་རྩོམ་པ་པོ་དེ་ཚོ་སྤྱིར་བཏང་གི་བརྩམས་ཆོས་དེ་བོད་ཀྱི་སྤྱི་ཚོགས་ལ་ཁ་ཕྱོགས་པ་དང་དེ་དང་ཐག་ཉེ་རུ་སོང་བ་ཅིག་རེད་དེ། ཡིན་པ་ཡིན་ན་དུས་སྐབས་དང་སྤྱི་ཚོགས་གསར་བའི་གནས་སྟངས་ཀྱི་འོག་ལ། བོད་པ་གི་སྤྱི་ཚོགས་ཀྱི་ངོ་བོ་དང་མི་རིགས་ཀྱི་གཤིས་ཀ་དང་བསམ་བློ་ལ་སོགས་པ་འགྱུར་བ་ག་འདྲ་ཅིག་གཏོང་དགོས་རེད་ཟེར། འདིའི་སྒང་ཕར་ཤུགས་ཆེན་པོ་འགྲོ་བའི་བརྒྱུད་རིམ་ཅིག་རེད། ཡིན་པ་ན་དེ་རིང་ཁ་སང་ཡང་གནས་སྟངས་ཅིག་འགྱུར་བ་འགྲོ་ནས་ག་རེ་བྱེད་ཀྱི་འདུག་ལབ་དུས་སྐབས་སུ། ཨ་ནི་དུས་སྐབས་དང་སྤྱི་ཚོགས་གསར་བའི་འགྱུར་ལྡོག་ཆེན་པོ་འདིའི་ཁྲོད་དུ་བོད་པ་དེ་ཚོ་གི་སོ་སོ་གི་རང་གཤིས་དང་སོ་སོ་རང་གི་ངོ་བོ་དང་རིན་ཐང་དེ་ཇི་ལྟར་སྲུང་སྐྱོབ་དང་རྒྱུན་གནས་བྱེད་དགོས་རེད་ཟེར་གི། དེ་ལྟ་བུའི་བསམ་བློ་གི་སྒང་ཡང་ཁ་ཕྱོགས་ཀྱི་ཐོག་ལ་དུས་ཡུན་ཐུང་ཐུང་ཅིག་གི་ནང་འགྱུར་ལྡོག་ཆེན་པོ་གཉིས་འགྲོ་གི་འདུག་ད་ག་ནང་བཞིན་གྱི་རྩོམ་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། དང་པོ་དེ་སྙན་ངག་ཤུགས་ཆེན་པོ་ཆགས་པ་རེད། གཉིས་པ་དེ་ང་ཚོའི་བརྩམས་སྒྲུང་ཤུགས་ཆེན་པོ་ཆགས་པ་རེད། དེ་རིང་ཁ་སང་ཡིན་པ་ན་འཁྲབ་གཞུང་དང་གློག་བརྙན་ལ་སོགས་པ་ཤུགས་ཆེན་པོ་བྲིས་ནས། སྤྱིར་བཏང་གི་རྩོམ་རིག་གི་ནང་དོན་དང་རྣམ་པ་གཉིས་ཀ་ལ་དུས་ཡུན་ཐུང་ཐུང་འདིའི་ནང་ལ་ང་ཚོའི་སྤྱི་ཚོགས་ཀྱི་གནས་བབ་དང་འཚམ་པ་དང་། འཛམ་གླིང་གི་སྤྱི་ཚོགས་ཀྱི་འགྱུར་འགྲོས་དང་འཚམ་པའི་ཐོག་ནས་འགྱུར་ལྡོག་ཆེན་པོ་དང་འགྱུར་ལྡོག་མགྱོགས་པོ་འགྲོ་གི་འདུག་ཟེར་ཡ་ཡིན། ལགས་སོ། དཀོན་མཆོག་ལགས། ད་ད་ལོའི་གི་རྩོམ་པ་པོ་ཚོ་ལ་དྲན་གསོ་འདི་གཙོ་བོ་གཅིག་ཞོགས་དུང་ལ་གཙོ་བོ་བྱས་པའི། ཞོགས་ལྗང་ལགས་དགོངས་དག་ཞོགས་ལྗང་ལ་གཙོ་བོ་བྱས་པའི་བོད་ནང་གི་རྩོམ་པ་པོ་བཙོན་ཁང་གི་འོག་ལ་ཡ་ཡོད་པ་མ་ཟད་པའི་ཁྲིམས་ཐག་ལོ་རིང་པོ་བཅད་པ་བཞི་ཙམ་ལ་ཡ་དྲན་གསོ་གནང་འདུག་དམིགས་བསལ་ད་དཀོན་མཆོག་ལགས་ཡིན་པ་ཡིན་ནའི་ཞོགས་ལྗང་ལགས་ཀྱི་རྩོམ་དེ་ཚོའི་ཐོག་ལ་ཡ་ཐུགས་སྣང་ཆེན་པོ་གནང་མཁན་ཅིག་རེད་ཤག་ད་ལོ་ཞོགས་ལྗང་ལགས་ཀྱི་ད་ལྟ་ཐོག་ལ་ཡ་ཐུགས་སྣང་ཆེན་པོ་གནང་ཡ་དེ་ཚོའི་གི་དགེ་མཚན་དང་། ད་ག་ནང་བཞིན་ཁོང་གི་རྩོམ་གྱི་ཤུགས་རྐྱེན་དེ་ཚོའི་ཐོག་ལ་ག་རེ་གཟིགས་ཡོད་ན། ད་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། སྤྱིར་བཏང་གི་བོད་ཀྱི་ནང་ལོགས་ལ་སྤྱིར་བཏང་གི་དཔེར་ན་ཞོགས་ལྗང་ལྟ་བུ་ཡིན་པ་ཡིན་ན། སྤྱིར་བཏང་གི་རྩོམ་པ་པོ་དང་བཙོན་འོག་ན་ཡོད་པའི་དཔེ་མཚོན་གྱི་མི་སྣ་གཅིག་རེད་དེ། ཡིན་པ་ཡིན་ན་མི་སྣ་དེ་ལྟ་བུ་ཅིག་ཐོན་པ་ལ་ཨ་ནི་སྤྱི་ཚོགས་ཀྱི་རྒྱབ་ལྗོངས་དང་། ཡང་ན་ཅིག་རྩོམ་རིག་དང་ཤེས་རིག་དང་། ཨ་ནི་བོད་ཀྱི་མི་རབས་གསར་པ་དེ་ཚོའི་འགྱུར་ལྡོག་དང་འདི་ལྟ་བུའི་ཤུགས་རྐྱེན་ཆེན་པོ་ཅིག་གི་ངོས་ན་ཡོད་རེད། ལྷག་པར་དུ་ཡང་ཨ་ནི་ག་རེ་ཟེར་དགོས་སྐབས་སུ། བོད་ཀྱི་རྩོམ་པ་པོ་དེ་ཚོ་ང་ཚོ་དཔེར་ན་2008་དང་། ཡང་ན་དེའི་2005་གི་ཡས་མས་ཀྱི་བོད་ཀྱི་རྩོམ་པ་པོ་དེ་ཚོ་ངས་གོང་དུ་ཞུས་པ་ནང་བཞིན་རེད། གཙོ་བོ་ག་རེ་རེད་ཟེར་སྐབས་སུ། བོད་ཀྱི་སྤྱི་ཚོགས་ལ་དེ་ཕར་ཁ་རྡུང་བཏང་མཁན་གྱི་རིགས་རེད། ཡིན་པ་ཡིན་ན་ཡང་2008་དང་དེའི་རྗེས་སུ་བོད་མི་མང་གི་ངོས་ནས། མང་ཚོགས་ཀྱི་ངོས་ནས་བོད་ཀྱི་འཐབ་རྩོད་དང་སྙིང་སྟོབས་དང་དེ་ཚོ་མངོན་གྱུར་བྱུང་ནས། རྦད་དེ་ཞེ་པོ་ཅིག་མི་མང་དེ་རྦད་དེ་ཤེས་ཡོན་ཅན་གྱི་མདུན་ལ་ཕར་ཐོན་ཡོང་དུས་སྐབས་སུ། ཨ་ནི་ཡང་བོད་ཀྱི་རྩོམ་པ་པོ་དང་ཤེས་ཡོན་ཅན་དེ་ཚོས་ཡང་ག་རེ་རེད་ཟེར་སྐབས་སུ། ཨ་ནི་བོད་ཀྱི་མི་མང་དང་། ཨ་ནི་བོད་ཀྱི་མི་མང་དཀྱུས་མ་དེ་ཚོ་གི་སྙིང་སྟོབས་ལ་ཁོང་ཚོས་སྐུལ་འདེད་དང་ཡི་རང་བྱས་ནས། ཁོང་ཚོའི་རྒྱབ་ལ་ལངས་ནས་དེ་འདྲ་གི་བརྒྱུད་རིམ་ཅིག་རེད། ད་ལྟ་ཞོགས་དུང་ལྟ་བུ་ཡིན་པ་ཡིན་ན། ཁོའི་བསམ་བློ་འདི་ཡང་ཨ་ནི་འགྱུར་ལྡོག་རིམ་པ་གཉིས་འགྲོ་ཤག་དང་པོ་ཁོ་ནུབ་བྱང་མི་རིགས་སློབ་གྲྭ་ཆེན་པོ་ལ་ཐོག་མར་ཞུགས་པའི་སྐབས་ཀྱི་བརྩམས་ཆོས་དེ་ཚོ་ཡིན་པ་ཡིན་ན། ཨ་ནི་ཁོ་བོད་ཀྱི་སྤྱི་ཚོགས་དང་བོད་ཀྱི་རིག་གནས་དང་བསམ་བློ་དང་ཁོར་ཡུག་དང་དེ་ཚོ་སྒང་ལ་ཕར་ཁ་གཏད་བཅག་ནས་ཀྱི་རྩོམ་པ་པོ་ཅིག་རེད། ཡིན་པ་ཡིན་ན་དེའི་རྗེས་ཀྱི་ཨ་ནི་བོད་ཀྱི་ནང་གི་ཆབ་སྲིད་དང་སྤྱི་ཚོགས་ཀྱི་འགྱུར་ལྡོག་ཆེན་པོ་དེའི་ཁྲོད་ནས། དེ་རིང་ཁ་སང་ཡིན་པ་ན་ཞོགས་ལྗང་དེ་བོད་ཀྱི་ཨ་ནི་སྤྱི་ཚོགས་དང་ལྷག་པར་གྱི་བོད་ཀྱི་མི་མང་དང་རང་དབང་དང་འདི་ཚོ་གི་ཆེད་དུ། ཨ་ནི་ཡང་བསྐྱར་ཁོའི་ཁ་དེ་ཨ་ནི་རྒྱ་ནག་གཞུང་གི་གཅིག་སྡུད་ཀྱི་ལམ་ལུགས་དང་དྲང་བདེན་མ་ཡིན་པ་དང་དྲག་སྤྱོད་ཀྱི་རྣམ་པ་དང་འདི་ཚོ་ལ་ཁ་ཕར་གཏད་ནས་ཀྱི་དེ་ལྟ་བུའི་བསམ་བློ་གི་སྒང་ནས་དེ་ལྟ་བུའི་ཁོ་རང་ཡང་དེ་ལྟ་བུའི་ཁ་ཕྱོགས་འགྱུར་ལྡོག་གསལ་བོ་ཡོད་ས་གི་དེ་ལྟ་བུའི་རྩོམ་པ་པོ་རེད་བསམ་གྱི་ཡོད། ལགས་སོ། ད་ད་རེས་བཞུགས་སྒར་རྡ་རམ་ས་ལ་ལ་ཁ་སང་མཛད་སྒོ་གནང་པའི་སྐབས་སུ་ཡིན་ནའི། ཞོགས་ལྗང་ལགས་ཀྱིས་ད་ག་སོ་རེད། རང་དབང་དང་དྲང་བདེན་གྱི་ཆེད་དུ་ཞེས་པའི་དེབ་དེ་དབྱིན་ཇི་དང་བོད་ཡིག་གཉིས་ཀ་ཐོག་ནས་མར་ཕྱོགས་སྒྲིག་གནང་པ་ཅིག་དེབ་དབུ་འབྱེད་ཡང་གནང་འདུག་ཨང་། ད་ག་ནང་བཞིན་ནིའུ་ཡོག་གྲོང་ཁྱེར་ནང་ལོགས་ལ་ཡིན་ནའི་རྒྱལ་སྤྱིའི་བཙོན་འོག་ཏུ་ཡོད་པའི་རྩོམ་པ་པོ་གི་དྲན་གསོའི་མཛད་སྒོ། ད་རྒྱལ་སྤྱིའི་ད་ཚོགས་པ་བོད་པ་གཅིག་པོ་མ་རེད། ད་ཚོགས་པ་གང་ག་ཡོད་དུས་འདི་ནང་ལ་བོད་རང་བཙན་སློབ་ཕྲུག་ཚོགས་པས་ཆེད་དུ་མངགས་ནས་ཨ་ནི་ཞོགས་ལྗང་ལགས་ཀྱི་ཐོག་ལ་ཡང་ཐུགས་སྣང་ཆེན་པོ་ཡོང་ཡ་ཅིག་འབད་བརྩོན་ཡིན་ནའི་གནང་ཤག་ད་འདི་ངོ་སྤྲོད་ཀྱི་ཆེད་དུ་ཡིན། ཨ་ནི་དཀོན་མཆོག་ལགས་འདི་གང་ད་ལྟ་ད་ཁ་སྣོན་སྐྱོན་ཡ་ག་རེ་ག་རེ་ཡོད་ན་དམིགས་བསལ་གྱི། ད་ང་ཚོའི་སྤྱིར་བཏང་གི་ད་ཅིག་བཙན་བྱོལ་དང་ཨ་ནི་སྤྱིར་བཏང་ང་ཚོའི་བརྒྱུད་ལམ་ཁག་ནས་བགྲོ་གླེང་དང་འདི་འདྲ་བྱེད་དུས་སྐབས་སུ་ཨ་ནི་ག་རེ་ཟེར་དགོས་རེད། ད་ང་ཚོའི་བོད་ཀྱི་སྐད་ཡིག་དང་ཨ་ནི་བོད་ཀྱི་རིག་གཞུང་གི་ཁྱབ་ཁོངས་ནས་སྐད་ཆ་བཤད་ཡོང་དུས་སྐབས་སུ་སྤྱིར་བཏང་གི་ང་ཚོ་ཅིག་ཆོས་ལུགས་ཙམ་མ་ཡིན་པར་ཨ་ནི་ང་རང་ཚོ་གི་ཅིག་རྩོམ་རིག་གི་གནས་བབ་དེ་ཨ་ནི་ང་ཚོས་ཅིག་ཚད་ངེས་ཅན་གྱི་ཐོག་ནས་དེ་ལ་གདེང་འཇོག་བྱེད་དགོས་ཡ་དེ་ངེས་པར་དུ་གླེང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི་ཡོད། ངས་གོང་དུ་ཞུས་པ་ནང་བཞིན་རེད། བོད་ནང་ལོགས་ལ་ཨ་ནི་ང་ཚོའི་སྐད་ཡིག་རྒྱུན་འཛིན་གྱི་ཆ་ཡིན་པ་ཡིན་ནའང་འདྲ་གི་འདུག་ད་ག་ནང་བཞིན་ གི་མི་རབས་གསར་བ་དེ་ཚོའི་སྙིང་སྟོབས་དང་སོ་སོའི་འཐབ་རྩོད་ཀྱི་ཅིག་གནས་རིམ་དེ་ཡིན་པ་ཡིན་ན་འདྲ་གི་འདུག་ལྷག་པར་དུ་ཡང་ག་རེ་ཟེར་སྐབས་སུ་དེ་རིང་ཁ་སང་འཛམ་བུ་གླིང་གི་རྩོམ་རིག་གི་འཕེལ་རིམ་ཟིག་གི་ཐོག་ནས་བྱས་པ་ཡིན་ན་རྩོམ་རིག་དེ་དེ་ཟིག་མར་ཉམས་རྒུད་དུ་འགྲོ་བའི་དུས་རབས་ཅིག་ལ་བརྩི་གི་ཡོད་རེད། ལྷག་པར་དུ་ཡང་ཨ་ནི་རྩོམ་རིག་དེ་ང་ཚོ་སྤྱི་ཚོགས་དང་ཆབ་སྲིད་དེ་དེ་ཟིག་ཁ་ཐག་རིང་བའི་དུས་རབས་ཅིག་ལ་བརྩི་གི་ཡོད་རེད། ཡིན་པ་ཡིན་ན་ང་རང་ཚོ་བོད་ཀྱི་དེ་རིང་ཁ་སང་གནས་བབ་དེ་བོད་ནང་ལ་ཡིན་ན་བཀག་སྡོམ་དང་གནས་སྟངས་འདི་འདྲ་ཅིག་གི་འོག་ནས་རྩོམ་རིག་གི་ཅིག་དེ་དར་རྒྱས་ཆེན་པོ་འགྲོ་བའི་དུས་ཚོད་ཅིག་དང་། ལྷག་པར་དུ་ཡང་ཨ་ནི་རྩོམ་རིག་དང་སྤྱི་ཚོགས་དང་ཅིག་ཆབ་སྲིད་དང་མི་རིགས་ཀྱི་རང་དབང་དང་ཁ་ཐག་ཆེས་ཉེ་བའི་དུས་རབས་ཅིག་གི་སྐབས་སུ་ང་ཚོ་འཛམ་གླིང་གི་རྩོམ་རིག་དང་སྤྱི་ཚོགས་ཀྱི་ལོ་རྒྱུས་འཕེལ་རིམ་དང་དེ་ཙམ་མི་འདྲ་བའི་གནས་རིམ་ཟིག་ག་འགྲོ་བའི་སྐབས་སུ་ང་ཚོའི་རྩོམ་རིག་འདི་ཚོ་གི་བྱེད་ནུས་དང་རིན་ཐང་ལ་ཕྱོགས་ཡོངས་ནས་གདེང་འཇོག་དང་ཨ་ནི་དེ་གི་ཅིག་རྒྱབ་ལྗོངས་འདི་ཚོ་ཅིག་གཏིང་ཟབ་མོ་དེ་ནས་ཅིག་ཤེས་རྟོགས་དང་འདི་ཚོའི་སྐོར་ལ་བགྲོ་གླེང་དང་འདི་ཚོའི་སྐོར་ལ་ཅིག་ཡང་ནས་ཡང་དུ་ཅིག་དྲན་གསོ་གནང་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི། ད་ནང་བཞིན་དཀོན་མཆོག་ལགས་ད་བོད་ནང་ལོགས་ཀྱི་རྩོམ་པ་པོ་ཚོ་ལ་སྐུ་ངལ་འཕྲད། ཧང་སང་སྐུ་ངལ་འཕྲད་ཀྱི་ཡོད་པ་ང་ཚོས་ད་ལྟ་གོང་བགྲོ་གླེང་ཞུས་པ་ནང་བཞིན་རེད། དེ་མ་ཟད་པའི་ད་ཉེ་དུས་ནས་རྒྱ་ནག་གཞུང་གིས་དྲ་རྒྱའི་ཐོག་ལ་ཡང་དོ་དམ་བྱེད་ཡག་ལ་སོགས་པ་ཧ་ཅང་གི་ཤུགས་ཆེ་རུ་བཏང་གི་ཡོད་དུས་ཙམ་པ་མ་འོངས་པ་ལ་བོད་ནང་གི་རྩོམ་བྲིས་མཁན་ཚོ་དང་རྩོམ་བྲིས་ཡག་ལ་ད་ག་ནང་བཞིན་རྩོམ་མར་འགྲེམས་སྤེལ་བྱེད་ཡག་ལ་དཀའ་ངལ་ག་འདྲས་ཅིག་འཕྲད་ཀྱི་རེད་དགོངས་གནང་གི་ཡོད། ད་མ་འོངས་པ་དེ་ལས་ཤུགས་ཆེ་རུ་འགྲོ་ས་མ་རེད་པས། ད་སྤྱིར་བཏང་གི་ད་མ་འོངས་པ་ཟེར་དེ་ལ་ང་ཚོས་ཏན་ཏན་ཅིག་ཚོད་དཔག་བྱེད་མི་ཐུབ་པ་ཅིག་རེད། ཡིན་པ་ཡིན་ན་ཏན་ཏན་རྒྱ་ནག་དང་སྤྱི་ཚོགས་ཀྱི་ཅིག་འཕེལ་རིམ་གྱི་ཐོག་ནས་བྱས་པ་ཡིན་ན་ད་མ་འོངས་པ་ཏན་ཏན་ད་ཁུལ་གྱི་ང་ཚོའི་རེ་བ་འགྲོ་ད་ཡག་ས་རེ་བ་བཟང་ཕྱོགས་ནས་ཞེ་དྲག་ཅིག་མཐོང་གི་ཡོད་མ་རེད། ཡིན་པ་ཡིན་ན་གནད་འགག་ཆེ་ཤོས་ག་རེ་རེད་ཟེར་སྐབས་སུ། ང་ཚོ་བོད་པ་དེ་ཚོ་ལ་ཅིག་སྨྲ་བརྗོད་རང་དབང་དང་འཚོ་བའི་ཁྲོད་ཀྱི་རང་དབང་ཤོར་སོང་བ་དེ་ཨ་ནི་ཅིག་ཆབ་སྲིད་ཀྱི་ཁྱབ་ཁོངས་གཅིག་པོ་གི་ཐོག་ནས་མ་རེད་བསམ་གི། གང་ཡིན་ཟེར་ན་ང་ཚོ་བོད་པ་དེ་རིག་གཞུང་དང་རང་གཤིས་ཀྱི་ཆ་ནས་རང་དབང་ལ་ཧ་ཅང་དགའ་བའི་མི་རིགས་ཅིག་རེད་བསམ་གི། གང་ཡིན་ཟེར་ན་ང་ཚོ་བོད་པ་གི་རིག་གཞུང་གི་སྙིང་པོ་ཡང་རང་དབང་དང་དཔེ་དེ་ཆེན་པོ་དང་འབྲེལ་བ་ཡོད་རྒྱུ་ཅིག་རེད་ལ། ད་ག་ནང་བཞིན་གྱི་བོད་པ་དེ་ཚོ་འཚོ་བའི་ཁྲོད་ན་ཡང་ང་ཚོ་ངས་ནམ་རྒྱུན་དེ་འདྲ་བསམ་གི་ཡོད། དཔེར་ན་བོད་པ་གི་སྤྱིར་བཏང་གི་མཐོ་སྒང་གི་བོད་པ་དེ་ཚོ་ལ་རང་བཞིན་གྱི་ང་ཚོས་ན་ཀི་སྒྲ་རྒྱབ་ཡ་དང་ཨ་ནི་གླུ་ལེན་ཡ་གི་གཤིས་ཀ་ཅིག་ཡོད་རེད། འདི་ག་རེ་རེད་ཟེར་སྐབས་སུ་བོད་པ་དེ་ཚོ་ད་ག་ཟེ་མཐོ་སྒང་ན་བསྡད་ཡོད་ནི་སྣང་བ་མ་རེད། ཁོང་ཚོ་ལ་རང་དབང་གི་སྣང་བ་ཤུགས་ཆེན་པོ་ཅིག་རེད། ཆེད་དུ་སྐབས་སུ་བོད་པ་ཚོས་རང་དབང་ཤོར་སོང་ནོ་གི་སྤྱིར་བཏང་གི་ཅིག་དཀའ་སྡུག་འདྲ་བོ་དེ་དང་ཡང་ན་ཅིག་བསམ་བློ་སྒང་གི་ཅིག་གནོན་ཤུགས་འདྲ་བོ་དེ་ཆབ་སྲིད་དང་སྤྱིར་བཏང་འཚོ་བ་དང་དེ་ལྟ་བུའི་ཅིག་ལས་དོན་དང་དེ་ལྟ་བུའི་འདྲ་མཉམ་མིན་པའི་བརྒྱུད་རིམ་ཟིག་གི་ཐོག་མ་ཡིན་པ། འཚོ་བའི་ཁྱབ་ཁོངས་ཀྱི་ཐོག་ནས་བོད་པ་དེ་སྤྱིར་བཏང་རང་དབང་མེད་ན་ཅིག་འཚོ་མི་ཐུབ་པ་མེད། རང་དབང་དང་དཔེ་དེ་གཤིས་ཀ་ཧ་ཅང་ཁ་ཐག་ཉེ་ནི་མི་རིགས་ཅིག་རེད་བསམ་གི་ཡོད། འདི་འདྲའི་ཅིག་དུས་སྐབས་སུ་ཨ་ནི་མ་འོངས་པའི་གི་ང་ཚོའི་ནང་བཀག་སྡོམ་དེ་ད་ལྟ་རྩོམ་པ་པོ་ཙམ་མ་ཡིན་པ་ང་ཚོའི་འཚོ་བ་གི་སྤྱི་ཚོགས་ཁྱོན་ཡོངས་ཀྱི་རང་དབང་གི་ཁོར་ཡུག་དེ་རྦད་དེ་དོག་རུ་དོག་རུ་འགྲོ་དུས་སྐབས་སུ་ཨ་ནི་རྩོམ་པ་པོ་དེ་ཚོ་དཀའ་སྡུག་འཕྲད་རྒྱུ་ཉག་གཅིག་རེད། ཡིན་པ་ཡིན་ན་ངས་བྱས་པ་ཡིན་ན་ཨ་ནི་དེ་ལྟ་བུའི་ང་ཚོའི་སྤྱི་ཚོགས་ཁྱོན་ཡོངས་དུ་དེ་ལྟ་བུའི་རང་དབང་ཆུང་རུ་འགྲོ་བ་དང་བཀག་སྡོམ་ཆེ་རུ་འགྲོ་བ་ཡིན་པ་ཡིན་ན་ཡང་རྩོམ་རིག་གི་བྱེད་ནུས་དང་རྩོམ་པ་པོ་དེ་ཚོ་གི་བསམ་བློ་དེ་ཆེར་ཆེར་ཡོང་གི་རེད་བསམ་གི། ཐུགས་རྗེ་ཆེ། དཀོན་མཆོག་ལགས་ད་རེས་དུས་ཚོད་ད་ག་རྫོགས་སོང་། ང་ཚོ་འགྲེལ་བཤད་འདི་གའི་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཨོ་ཐུགས་རྗེ་ཆེ། པ་སངས་དབྱངས་སྐྱིད་ལགས། ལགས་སོ། ད་ལྟ་ང་ཚོ་གོང་ལ་བཅར་འདྲི་ཞུ་ས་དེ་རྒྱ་གར་ལྷོ་ཕྱོགས་ཡོད་པའི་ཏཱ་ལའི་བླ་མ་མཐོ་སློབ་ཁང་གི་རྩོམ་རིག་དགེ་རྒན་དང་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་མིའི་གྲས་ཡིན་པ་ཨ་འབྲུག་དཀོན་མཆོག་ལགས་རེད། ཐུགས་རྗེ་གནང་། ཨ་ནི་གཟའ་འཁོར་རྗེས་མའི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་ལ་ཡ། བལ་ཡུལ་ནས་རྒྱ་གར་ལ་ཡ་གནས་སྐོར་འགྲོ་མཁན་བོད་པ་ཚོས་གྲ་སྒྲིག་དང་དོ་སྣང་གང་བྱེད་དགོས་མིན་སྐོར་དང་། ཡང་བོད་པ་སུད་ཊར་ཚོང་ཁང་ཚོང་ལས་གནང་མཁན་ཚོ་ལ་ཡ་དཀའ་ངལ་གང་འདྲ་ཞིག་ལ་གདོང་ལེན་བྱེད་དགོས་མིན་སོགས་བརྗོད་གཞི་གཉིས་ཐོག་གྲོས་གླེང་ཞུ་ཡ་ཡིན། ཐུགས་རྗེ་ཆེ།